འདི་རྗེས་ལ་རེད་བ། ཚེ་རབས་ཀུན་ད་ཡག་པོ་ལྷག་མ་ཚང་མ་ཡག་པོ་ཉན་ཨ། ཁྱེད་ཚོ་ལོ་ཧ་མ་གོ་ན་ཉན་ན་ཁྱོད་རང་རྗེས་མ་ཕན་ཏན་ཏན་འདུག་རྗེས་མ་ཏན་ལོ་ལྔ་དྲུག་ལོ་ཆུང་མ་ཆགས་ཨ་ཁ་སང་སྔོན་མ་ཡིན་ག་རེ་ཞིག་ཉན་མི་འདུག་ཟེར་འགྱོད་པ་སྐྱེ་གི་ད་དེ་དུས་ཚར་ད་ད་དེ་དུས་ང་ཡོད་མ་རེད། ཁྱོད་རང་ཚོ་དེ་ཅི་ཕྱིར་ང་ཕ་གི་ལུང་པ་གཞན་པ་ཞིག་སྐྱེ་བ་གཞན་པ་ཞིག་རྣམ་པ་ཚོས་གོང་དུ་གསན་གཟིགས་གནང་བཞིན་པ་འདི་ནི། སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་ཁྱབ་ཁོངས་ཀྱི་བོད་ཕྲུག་སློབ་མ་ཚོར་ཡ། ཉེ་ཆར་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཐེངས་གཉིས་པ་གནང་བཞིན་པའི་སྐབས་ཀྱི་བརྙན་པར་ཞིག་རེད། རྩ་བའི་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ནི། བོད་མིའི་ངོ་བོ་སྲུང་སྐྱོབ་བྱ་རྒྱུའི་གལ་གནད་ཞིག་ཡིན་པ་དེ་ལྟར་ཡང་། རྒྱ་བལ་འབྲུག་གསུམ་ཕུད་པའི་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་གནས་སྡོད་བོད་མིའི་ཕ་མ་ཚོས་རང་རེའི་བོད་ཕྲུག་ཚོར་ཡ་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་གོམས་སྲོལ་བཟང་པོ་རྣམས་མི་ཉམས་བརྒྱུད་སྤྲོད་བྱ་རྒྱུ་ནི་གདོང་ལེན་བྱེད་ཡ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། ཡུ་རོབ་རྒྱལ་ཁབ་སུད་སི་ནང་ལ་ཆ་མཚོན་པ་ཡིན་ན། སྤྱི་ལོ་1960་ཙམ་ནས་བོད་མི་སྐྱབས་བཅོལ་བ་འབྱོར་འགོ་བཙུགས་ཏེ། བོད་མི་མི་རབས་རྒན་པ་ཚོས་ས་གནས་སུ་འཚར་ལོངས་བྱུང་བཞིན་པའི་བོད་ཕྲུག་ན་གཞོན་ཚོར་ཡང་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་། དེ་བཞིན་གོམས་སྲོལ་བཟང་པོ་རྣམས་མི་ཉམས་རྒྱུན་འཛིན་ཡོང་རྒྱུར་དམིགས་ཏེ། བོད་མིའི་གནས་སྡོད་ས་གནས་ཁག་ཏུ་བོད་པའི་གཟའ་མཇུག་སློབ་གྲྭ་ཆེད་འཛུགས་གནང་ནས། ད་ཆ་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་ཁྱབ་ཁོངས་སུ་བོད་པའི་གཟའ་མཇུག་སློབ་གྲྭ་ཁག་22་དང་། སློབ་ཕྲུག་གྲངས་475་ཙམ་ཡོད་པ་རེད་འདུག། སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ནི། ལོ་རེའི་ནང་དུ་གཟའ་མཇུག་སློབ་གྲྭ་ཁག་གི་བོད་པའི་སློབ་ཕྲུག་ཚོར་སྨིན་པའི་ཤེས་ཡོན་གྱི་བྱེད་སྒོ་འདྲ་མིན་གོ་སྒྲིག་ཞུ་བཞིན་པའི་ཁྲོད། ཉེ་ཆར་བོད་ཕྲུག་ཚོའི་དབྱར་ཁའི་གུང་གསེང་དང་སྟབས་བསྟུན་ཏེ། རྒྱལ་ས་བེན་མངའ་ཁུལ་དུ་རྟེན་གཞི་བྱས་པའི་རིག་པ་རྒྱལ་སྤྱིའི་ཆོས་ཚོགས་སུ། བོད་ཕྲུག་སློབ་མ་ཚོར་སྨིན་པའི་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཐེངས་གཉིས་པ་དེ་གནང་ཡོད་པ་དང་། ཐེངས་འདིའི་ཟབ་སྦྱོང་དེའི་ཐོག་ལ་ཡང་སུད་སི་ས་གནས་ཁག་12་ནས་བོད་རིགས་སློབ་མ་གྲངས་55་མཉམ་ཞུགས་གནང་ཡོད་པ་རེད། སྐབས་18་པའི་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་གི་བོད་སློབ་སྤྱི་ཁྱབ་འགན་འཛིན་མུས་སྲིང་ཚེ་དབང་བསྟན་འཛིན་ལགས་ནས། ལས་རིམ་དེའི་དམིགས་ཡུལ་གཙོ་བོ་ནི་གཟའ་མཇུག་སློབ་གྲྭ་ཁག་གི་བོད་ཕྲུག་སློབ་མ་ཕན་ཚུན་བར་ལ་བོད་སྐད་སྦྱང་བཤད་དང་། ཕན་ཚུན་ངོ་ཤེས་དང་འབྲེལ་ལམ་གསར་འཛུགས། དེ་བཞིན་བོད་མི་རིགས་ཀྱི་རིག་གཞུང་དང་གོམས་སྲོལ། ལེགས་བྱང་དང་བཅས་པ་བརྒྱུད་ཁྲིད་རྒྱུན་འཇགས་ཡོང་རྒྱུའི་ཆེད་ཡིན་སྐོར་གསུངས་ཀྱི་འདུག། ལས་འགུལ་འདི་སྤེལ་དགོས་དམིགས་ཡུལ་གཙོ་བོ་འདི་ག་རེ་ཞུ་བ་འདྲ་བྱས་ན། ཨ་ནི་སུད་སི་ནང་ལོགས་ད་ལྟ་བོད་པའི་སློབ་ཕྲུག་ཚོ་ཨ་ནི་བོད་ཀྱི་སྐད་ཡིག་དང་ད་ག་ནང་བཞིན་ཆོས་དང་རིག་གཞུང་དེ་ཚོ་ཟབ་སྦྱོང་སྤྲད་དང་ད་ག་ནང་བཞིན་ཨ་ནི་བོད་ཕྲུག་ཚོ་བོད་པའི་གི་འཚོ་བ་ཅིག་ལས་ཅིག་དང་ཨ་ནི་ནང་ཁུལ་ཕར་ཚུར་ངོ་ཤེས་དང་འཆམ་པོ་ཡོང་ཡ་ཅིག་དང་ཨ་ནི་བོད་སྐད་རྒྱག་སའི་གི་ཁོར་ཡུག་ཅིག་བསྐྲུན་ཐུབ་ཡ་གི་དེ་དམིགས་ཡུལ་གཙོ་བོ་དེ་ཡིན། ད་ག་ནང་བཞིན་ད་ལོ་འདི་ལ་བརྟེན་བྱས་སློབ་མ་དང་ཕ་མ་རྣམ་པ་ཚོ་ཚང་མས་ཀྱི་དཔེ་མ་སྲིད་དགའ་བོ་དང་འདི་འདོད་བློ་ཁེངས་པ་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན། ཐེངས་འདིའི་ཉིན་གྲངས་དྲུག་རིང་གི་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཐེངས་གཉིས་པ་དེའི་ཐོག་ལ་ཡང་བོད་ཕྲུག་སློབ་མ་ཚོར་ཡང་བོད་ཀྱི་སྐད་ཡིག་དང་རྒྱལ་རབས་ཆོས་འབྱུང་། བོད་ཡིག་ཡིག་གཟུགས་སྦྱོང་བརྡར། ནང་ཆོས་ངོ་སྤྲོད་དང་བོད་ཀྱི་རིག་གཞུང་དང་འབྲེལ་བའི་རོལ་ཆ་དང་གླུ་གར། འཕྲོད་བསྟེན་ལ་དམིགས་པའི་དབུགས་སྦྱོང་དང་སྒོམ་སྒྲུབ་ཉམས་ལེན། འཚར་ལོངས་དང་འབྲེལ་བའི་འཕྲོད་བསྟེན་སློབ་གསོ། དེ་བཞིན་ཆབ་སྲིད་སློབ་གསོ་དང་འབྲེལ་བའི་བོད་མིའི་སྒྲིག་འཛུགས་དང་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་སོགས་བརྗོད་གཞི་ཁག་འདྲ་མིན་ཐོག་ལ་ཆེད་ལས་མི་སྣ་གདན་ཞུས་ཀྱིས་སློབ་ཕྲུག་ཚོར་ཟབ་ཁྲིད་དང་ཕན་ཚུན་གོ་བསྡུར་སྦྱང་བཤད་བཅས་གནང་ཡོད་པ་རེད་འདུག། ད་ལན་གྱི་ནི་དབྱར་དུས་རིག་གནས་ཟབ་སྦྱོང་ཐེངས་གཉིས་པ་འདི་ལ་ནི་གོ་སྒྲིག་བྱེད་པའི་སྐབས་སུ་མཐུན་འགྱུར་གནང་མཁན་གཙོ་བོ་འདྲ་བོ་དེ་ཨ་ནི་ད་ལྟ་སུད་སི་ལ་ད་ལྟ་ང་ཚོ་དེ་རིག་པ་རྒྱལ་སྤྱིའི་ཆོས་ཚོགས་ཀྱི་དབུ་ལ་ཨ་ནི་དགེ་སྤྲུལ་འཇིགས་མེད་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་ཆོས་ཚོགས་ཀྱི་འགན་འཛིན་རྣམ་པ་ཚོ་རེད། ད་ག་ནང་བཞིན་ཁོང་རྣམ་པ་གིས་ཕ་གིར་ཚོགས་བཅུག་པའི་གི་མཐུན་འགྱུར་ད་ག་ནང་བཞིན་ཕ་གིར་གི་གང་ཅིའི་ཐོག་ནས་དཔེ་མ་སྲིད་མཐུན་འགྱུར་འདི་རོགས་རམ་ཡག་པོ་གནང་ཡོད་རེད། ད་ག་ནང་བཞིན་གོ་སྒྲིག་བྱེད་པའི་སྐབས་སུ་གཅིག་གི་དངུལ་གྱི་རྒྱབ་རྟེན་སྦྱིན་བདག་གཙོ་བོ་གནང་མཁན་འདྲ་བོ་དེ་ད་ལྟ་ཚེ་རིང་ཕའུན་ཌེ་ཤན་དང་ད་ག་ནང་བཞིན་གིའུ་སེ་པེ་ཀའི་སར་ལབ་ཀྱི་ཚོགས་པ་ཅིག་ཡོད་རེད། ད་ག་ནང་བཞིན་ང་རང་ཚོ་སུད་སི་དོན་གཅོད་ལས་ཁུངས་ནས་རོགས་རམ་དང་ཨ་ནི་ལམ་སྟོན་དེ་རེད་དཔེ་མ་སྲིད་ཡག་པོ་གནང་ཡོད་རེད་ཞུ་བ་ཡིན། སྦྱོང་གི་ཉིན་མཐའ་མའི་ཐོག་ལ་ཡང་། རིག་པ་རྒྱལ་སྤྱིའི་ཆོས་ཚོགས་ཀྱི་དགེ་སྤྲུལ་འཇིགས་མེད་རིན་པོ་ཆེ་མཆོག་ནས། ཐེངས་འདིའི་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཐེངས་གཉིས་པ་དེའི་ཐོག་མཉམ་ཞུགས་གནང་མཁན་སློབ་མ་ཚོ་ལ་ཕྱག་འཁྱེར་བསྩལ་བ་དང་། དེ་བཞིན་དགེ་སློབ་ཕ་མ་ཚོར་ཡང་བོད་ཀྱི་སྐད་ཡིག་དང་རིག་གཞུང་གི་གལ་གནད་སྐོར་ཡང་ལམ་སྟོན་བཀའ་སློབ་ཡང་སྩལ་གནང་ཡོད་འདུག། ཨ་ནི་སྤྱིར་བཏང་ཟབ་སྦྱོང་སྤྲད་ཡ་དེ་ཁོ་ག་བ་ཡིན་ན་སྤྲད་ཆོག་གི་རེད་དེ། ཡིན་ན་ཡང་སྤྲད་ས་ས་ཆ་དེ་ཅིག་ཆོས་ཚོགས་ཡིན་པ་ཅིག་བོད་པའི་ད་ཆོས་དང་རིག་གཞུང་གི་ཟབ་སྦྱོང་བྱེད་ཀྱི་ཡོད་པ་ཡིན་དུས་འདི་དང་མཚུངས་པ་གི་བསྟི་གནས་ཅིག་ལ་ཡོད་པ་ཡིན་ན་ཁོ་རང་བཞིན་གྱི་འབྲེལ་བ་ཅིག་ཡང་ཆགས་འགྲོ་གི་རེད། ས་ཐག་ས་ཆ་ཁོ་རང་ཐོག་ལ་ཡང་ཨ་ནི་འདི་ཐོག་ལ་རིགས་ས་གནས་འདི་ལ་ཡང་ད་དེ་སྔ་ལོ་མང་པོ་རིང་ལ་ཡང་ད་ཅིག་ཆོས་ཚོགས་ཡིན་པ་ཡིན་དུས་བླ་མ་རྣམ་པ་གདན་འདྲེན་ཞུས་བྱས་ཨ་ནི་དེ་ཚོགས་པ་ཚོགས་ཡ་ད་ཅིག་མང་པོ་ཅིག་ཆགས་འགྲོ་བ་ཡིན་དུས་ས་གནས་འདི་ལ་ཅིག་བྱིན་རླབས་ཅིག་ཡང་ཏན་ཏན་ཡོད་རེད་བསམ་པ་ཞིག་ཡོད། བྱས་ཙང་ནི་ཁོ་ཚོ་ཅིག་སློབ་སྦྱོང་ཡང་མཉམ་དུ་བྱེད་ཀྱི་བྱེད་ཀྱི་ལ་ཡང་ད་ཞོར་ལ་ཡང་ཅིག་ཆོས་ཚོགས་ཡིན་པ་ཡིན་དུས་དེ་གི་བརྒྱུད་ནས་ཡང་ཅིག་ཡང་ཅིག་སོ་སོ་ལ་ཡང་བྱིན་རླབས་ཐོབ་ཡ་ཅིག་དང་ཨ་ནི་རྩ་བའི་ས་ཆ་གུ་ཡངས་པོ་རེད། བྱས་ཙང་ནི་ཕྲུ་གུ་ཚོ་ནི་ཡང་ཞེ་པོ་ཅིག་ཡར་མར་རྒྱུག་དགོས་ངེས་ཤ་སྟག་ཡིན་དུས་ཨ་ནི་ག་ཚོད་ག་པར་རྒྱུག་བསྡད་ན་ཡང་སྣང་དག་མེད་མཁན་ས་ཆ་ཅིག་ཡིན་པ་ཡིན་དུས་ཨ་ནི་དཔེ་མི་སྲིད་ཡག་པོ་རེད་ཤག་བྱས་དེ་ནས་ད་གང་ལྟར་སློབ་གྲྭ་ད་སློབ་གཙོ་བོ་ད་ཁྱེད་རང་ཚོ་སློབ་སྦྱོང་དེ་ཡུལ་ལུང་པ་ཁོ་རང་གི་ད་སྤྱི་མཐུན་གྱི་སློབ་གྲྭ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཡིན་ན་ཡང་ད་ད་ལྟ་ཆོས་དང་རིག་གཞུང་ཟབ་སྦྱོང་ཟེར་ཡ་དེ་ད་ང་ཚོ་བོད་པ་གི་ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། བོད་མི་ཡིན་པ་ཆགས་ནས་རེད་པ། ད་དེང་སང་དེ་རིང་ཁ་སང་ཕྱི་རྒྱལ་ཚོ་ཡིན་ན་ཡང་དོ་སྣང་བྱས་ནས་སྦྱང་གི་ཡོད་རེད། ཅིག་བསླབ་ཀྱི་ཡོད་རེད། ཨ་ནི་ད་བ་ད་དེ་ཡང་ཁྱེད་རང་ཚོ་མཐོང་བཞིན་པ་རེད། ཁོང་ཚོ་གང་ག་ལོ་དེ་ཚོགས་པ་འདྲ་འདྲ་ཚོགས་བཞིན་བསྡད་ཀྱི་ཡོད་རེད། དེ་སློབ་སྦྱོང་བྱས་ནས་ཡོང་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་དངོས་གནས་ཀྱི་ཅིག་རིག་གཞུང་གི་མཐུན་པའི་གི་ད་ཅིག་ཡིག་ཆ་དེ་ཚོ་གང་ཡང་མ་རེད། ཡིན་ན་ད་ང་ཚོ་བོད་པ་ཡིན་པའི་ཆ་ནས་ད་བོད་པའི་ཆོས་དང་རིག་གཞུང་གི་གོམས་གཤིས་འདི་ད་སོ་སོ་རྒྱུད་ལ་འཇགས་ཡ་དེ་བོད་པའི་གི་ཐུན་མོང་མ་ཡིན་པ་ཡིན་པ་ཡིན་དུས་དེ་ལ་བརྟེན་ད་ཁྱེད་རང་ཚོ་ཚང་མ་ད་འདི་ཕེབས་པ་རེད། དེ་འདྲ་ཡིན་དུས་འདི་གལ་ཆེན་པོ་ཅིག་དང་ཨ་ནི་ཅིག་གི་རྩ་ཆེན་པོ་བརྩི་དགོས་ཡ་དེ་དངོས་གནས་གནད་འགག་ཆེན་པོ་མཐོང་སོང་ངའི་ངོས་ནས་ཡིན་ན་ཡང་། ཐེངས་འདིའི་དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཐེངས་གཉིས་པ་དེའི་ཐོག་ལ་མཉམ་ཞུགས་གནང་མཁན་སློབ་མ་ནས་རང་ཉིད་ཀྱི་ཉམས་མྱོང་དང་ཕན་ཐོགས་ཇི་བྱུང་སྐོར་ཡང་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ངའི་མིང་ལ་ཀུན་དགའ་ཚང་སྐྱིད་འཛོམས་ཡིན། ང་རང་ལོ་11ཡིན། དབྱར་དུས་བོད་ཀྱི་རིག་གནས་ཟབ་སྦྱོང་ཐེངས་གཉིས་པ་འདི་ལ་ང་རང་མཉམ་ཞུགས་བྱས་ཡོད་པ་ལ་ང་དཔེ་མི་སྲིད་དགའ་བོ་བྱུང་སོང་། མཉམ་ཞུགས་བྱས་རྒྱུ་མཚན་གཙོ་བོ་འདི་ག་རེ་རེད་ལབ་ན་ང་རང་བོད་ཀྱི་སྐད་དང་ཡི་གེ་ཡར་རྒྱས་བཏང་སྙིང་འདོད་སོང་། ཨ་ནི་གསར་པ་བྱ་སྙིང་འདོད་སོང་། ད་ཕར་ལ་ཉི་མ་དྲུག་དེ་ནས་ང་རང་ཚོར་བ་འདི་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཨ་ནི་ཚོར་བ་མ་འདྲ་བ་ཅིག་སླེབས་སོང་། ནམ་རྒྱུན་སློབ་གྲྭ་འགྲོ་དུས་སྐབས་ལ་ང་རང་འཇར་མན་རྒྱག་ཡོད། ཨ་ནི་བོད་སྐད་མང་པོ་འདྲ་རྒྱག་གི་མེད་ར། ནང་ལ་རྒྱག་ཡོད། ཨ་ནི་མཚམས་མཚམས་བོད་ཡིག་སློབ་གྲྭ་འགྲོ་དུས་སྐབས་ལ་ང་རང་བོད་སྐད་རྒྱག་ཡོད། ཨ་ནི་ང་རང་བོད་པ་ཡིན་དུས་སྐབས་ལ་ད་ཚོར་བ་ཨེ་འདྲ་མང་པོ་སླེབས་མི་འདུག་ཨ་ནི་ད་ལྟ་དེ་ན་ཉི་མ་དྲུག་བོད་པ་ཕྲུ་གུ་ཚང་མ་མཉམ་ནས་འཛོམས་བྱས་ཨ་ནི་བོད་སྐད་སྐད་ཆ་བཤད་དུས་སྐབས་ལ་ད་ང་རང་བོད་པ་ཡིན་ལབ་མཁན་ཅིག་ད་ཚོར་བ་འདི་སླེབས་སོང་ར། ཨ་ནི་འདི་ང་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ང་རང་འདྲ་བོ་ཞིག་ན་རྗེས་མ་རང་ཅག་ཚུགས་དུས་སྐབས་ལ་ང་རང་མཉམ་ཞུགས་བྱས་ལ་རང་ཅག་མཉམ་ཞུགས་བྱས་ཡིན། ཨ་ནི་མཐའ་མ་འདི་ལ་ཕ་མ་དང་འགོ་ཁྲིད་ཚོགས་ཆུང་གི་ལས་བྱེད་དང་རི་པ་སེན་ཊར་གྱི་རིན་པོ་ཆེ་གཙོས་པའི་ལས་བྱེད་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་གནས་ཆུང་ཡིན། ང་སུད་སི་གི་ས་གནས་ལུ་ཚན་ནས་ཡིན། ཉེ་ཆར་སུད་སི་ལ་ལིག་ཏེན་ཤི་ཊན་གྱི་བོད་རིགས་མི་མང་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་སམ་མར་ཀེམ་ང་རང་འཛུལ་ཞུགས་བྱས་པ་ཡིན། འཛུལ་ཞུགས་བྱས་པ་དཔེ་དགའ་བོ་བྱུང་། ག་རེ་བྱས་ནས་འཛུལ་ཞུགས་བྱས་པ་ཡིན་ལབ་ན་ང་རང་ནམ་རྒྱུན་དུ་ནས་བོད་སྐད་ཡིག་དང་རིག་གཞུང་ལ་སོགས་པ་དཔེ་དོ་སྣང་ཡོད། ཨ་ནི་ཉི་མ་དྲུག་དེ་རིང་ཟབ་སྦྱོང་དེ་ནང་ང་རང་དཔེ་མང་པོ་ཤེས་སོང་། མཛད་རིམ་དང་ཁ་ལག་ལ་སོགས་པ་དཔེ་ཡག་པོ་འདུག་ཁ་ལག་ཚང་མ་ཤ་མེད་རེད་འདུག་ཨ་ནི་དེ་སོང་ཙང་རྒན་ལགས་རྣམ་པ་དང་ལས་བྱེད་རྣམ་པ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། ཨ་ནི་རྗེས་མ་ལོ་2022ཀྱི་སམ་མར་ཀེམ་ང་རང་འཛུལ་ཞུགས་བྱས་པ་ཡིན། རྩ་བའི་དེ་སྔ་སུད་སི་ཁུལ་དུ་དབྱར་ཁའི་གུང་གསེང་དང་སྟབས་བསྟུན་ནས་ས་གནས་སོ་སོའི་ནང་དུ་དབྱར་དུས་འཛིན་གྲྭ་ཞིག་ཚོགས་སྲོལ་ཡོད་ཀྱང་། སྤྱི་ལོ་2019ལོ་ནས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་ལ་ཡ། ཁྱབ་ཁོངས་གཟའ་མཇུག་སློབ་གྲྭ་ཁག་མཉམ་འཛོམས་ཐོག་ལ་ཡ། བོད་སྐད་རང་གི་ཐོག་ལ་དམིགས་ཏེ་དབྱར་དུས་འཛིན་གྲྭ་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ད་རེས་ཀྱི་དབྱར་དུས་འཛིན་གྲྭ་དེ་ཐེངས་གཉིས་པ་ཆགས་ཡོད་པ་རེད། ད་ལོ་གི་ཟབ་སྦྱོང་གི་ཉམས་མྱོང་འདི་ལ་བརྟེན་ནས་མ་འོངས་པ་འཆར་གཞི་ཨ་ནི་ད་དུང་སྔར་ལས་ལྷག་ཡར་རྒྱས་གོང་འཕེལ་གཏོང་ཡས་ཀྱི་དམིགས་ཡུལ་ཡོད་ཞུ་ཡས་གཅིག་དང་། ད་ནང་བཞིན་སློབ་ཕྲུག་ནས་གྲངས་ཀ་མང་རུ་བཏང་ཡས་དང་། ད་ནང་བཞིན་ཚོགས་ཐེངས་ད་དེ་ད་ལོ་ཉི་མ་དྲུག་ཚོགས་རེད། ཉི་མ་2019ལ་ཉི་མ་ལྔ་ཚོགས་རེད། དེ་ནང་བཞིན་ད་ཉི་མ་བདུན་ནས་བརྒྱད་དགུ་10་གང་ལྟར་མང་རུ་མང་རུ་བཏང་ཡས་ཀྱི་དེ་འདྲ་འཆར་གཞི་འདྲ་བོ་ཅིག་ཡོད་ཞུ་ཡས་ཡིན། ཨ་ནི་བོད་སློབ་སྤྱི་ཁྱབ་འགན་འཛིན་ཡིན་པའི་ཆ་ནས་ད་ཅིག་བོད་སློབ་ཁག་ཚོ་ཚགས་ཚུད་ཡར་རྒྱས་བཏང་ཡ་ལ་ཡ་དཀའ་ངལ་དང་གདོང་ལེན་ཆེ་ཤོས་འདྲ་བོ་འདི་ད་འདིར་བཞག་ཨ་ནི་ཅིག་དུས་ཚོད་ཏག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 ་ལ་ཨ་ནི་ལས་འགུལ་སྤེལ་མཚམས་མཚམས་སྤེལ་མ་ཐུབ་པ་དང་། དུས་ཚོད་མ་འདང་བའི་དཀའ་ངལ་དང་། དུས་ཚོད་ཀྱི་དེ་འདྲའི་གི་དཀའ་ངལ་ཏོག་ཙམ་འདུག་མ་གཏོགས་གཞན་པ་དམིགས་བསལ་དཀའ་ངལ་གང་ཡང་མི་འདུག་ད་འདི་ཚོ་ཆ་ཚང་ང་རང་ཚོ་ད་བཙན་བྱོལ་ནང་གི་ད་འཐབ་རྩོད་པ་གཅིག་ཡིན་པའི་ཆ་ནས་ད་འདི་ འཐབ་རྩོད་པའི་ལས་དབང་ཅིག་ལ་ངོས་འཛིན་ཞུ་གི་ཡོད། འདི་ད་དུང་མུ་མཐུད་ནས་ཤུགས་རྒྱག་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་ཞུ་ཡས་ཡིན།